གཞན་གྱི་སེམས་བདེ་བ་དེ་འདྲ་ཞིག་བྱུང་སོང་ན། དེ་ནི་ང་རང་ཚོ་མི་གི་མི་ཚེ་གི་བདེ་སྐྱིད་ཟེར་མཁན་དེ་རེད། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད། ཁྱི་ནག་ལོ་དགུ་མི་ཐུབ། དབུ་ནག་བོད་ཀྱི་དགྲ་ཡ་ཟེར་མཁན་ཅིག་ཡོད་རེད། དེ་ནང་བཞིན་མི་ཚེ་ཐུང་ཐུང་གཅིག་གི་ནང་ལ་ཡ་གི་ལ་དམག་རྒྱག་མ་གི་ལ་དགྲ་རྒྱག་ཕ་གི་ལ་མཚོན་བཙུགས། དེ་ནི་འདྲ་མི་འདྲ་བྱེད་ཀྱི་འདུག་ན་ང་རང་ཚོ་སྐྱིད་པོ་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་སྐྱིད་པོ་ཡོད་མ་རེད། དེ་དུས་གོང་ལ་རང་ལ་ཡང་རིན་ཐང་ཅི་ཡང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རིན་ཐང་ཡོད་མ་རེད། སྐབས་འགའ་ཤས་ལ་ཡང་སོ་སོ་ཁང་པའི་གི་ནང་ལ་ཉལ་བསྡད་དུས། ཁང་པའི་སྒོ་འགྲམ་ནས་ཆུ་ཟུག་ཡོང་དུས་གོང་ལ་སེམས་ནང་ལ་སྙིང་གི་ཚ་ཤ་བརྒྱབ་བསྡད་མཁན། ལམ་སང་ཡར་ལངས་བྱས་གྲི་ལ་ལག་པ་འཇུས་ཏེ་དགོས་ཡ་དེ་འདྲ་ཆགས་སོང་ན། དེ་མི་ཚེ་ལ་བདེ་སྐྱིད་ཅིག་ཁྱོན་ནས་ཡོད་མ་རེད། རང་གི་དགྲ་ཕར་མ་བསམ་ན་མིའི་དགྲ་ཚུར་ཡོང་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཧ་ཅང་གི་ཉུང་ཉུང་རེད། དེ་འདྲ་ཡིན་དུས་གོང་ལ་ནི་སོ་སོས་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ད་ལྟ་ཉིད་ནས་ཏོག་ཙམ་གསོན་པའི་ཚེ་དེ་རིང་ག་དེ་ལ་ཆོས་ག་ཚད་ཅིག་སྒྲུབ་ཐུབ་ཐུབ། བསམ་པ་བཟང་པོ་ག་ཚད་བྱེད་ཐུབ་ཐུབ། དེ་བྱས་ན་རྒྱལ་སྲས་ཀྱི་ལག་ལེན་རེད། ད་ག་ནང་བཞིན་ང་རང་ཚོ་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ད་འཆི་བའི་ཚེ་ན། བརྩེ་ཞིང་གདུང་བའི་གཉེན། གྲོགས་པོ་བཟའ་ཚང་ག་རེ་ཅིག་ཡོད་པ་ཡིན་ན། རང་ཉིད་ཤི་བའི་ཚེ་ན་ད་ཕལ་ཆེར་ཁོ་ངུ་རོགས་འདྲ་ཅིག་ཡོང་གི་རེད། ངུ་རོགས་བྱེད་ཀྱི་རེད་ད། ཝེ་ད་ཝེ་ཟེར་ནས། ད་དེ་རེད། ད་དེ་ལྷག་ཕན་ཐོགས་ཀྱི་མ་རེད། མཉམ་དུ་འགྲོ་ས་ཡོད་མ་རེད། ཁྲིད་ས་ཡོད་མ་རེད། སྡོད་ས་ཡོད་མ་རེད། ག་གེ་ཕན་གྱི་མ་རེད། ཡིད་དུ་འོང་བའི་ནོར་རྫས་ཀྱིས་ཕན་གྱི་མ་རེད། སྐར་མ་གང་། རང་རང་སོ་སོའི་གི་མི་ཚེ་འདིའི་ཐོག་ལ་དཀའ་ལས་བརྒྱབ་ནས་དུང་ཕྱུར་100་ཐམ་པ་དེ་གསོག་བཞག་ཡོད་ན། འོ་ཡ། གསེར་རྒྱ་མ་སྟོང་ཕྲག་གཅིག་གསོག་བཞག་ཡོད་ན། སྐར་མ་གང་ཕན་གྱི་མ་རེད། ད་རུང་དེ་ཐམས་ཅད་ཀྱི་རང་གི་དགྲ། རང་གི་ཕལ་ཆེར་རང་ཉིད་ཤི་ཚར་བའི་རྗེས་ལ་ཡ་འཁྲུག་འཛིང་གི་གཞི་རྩ་དང་དམག་འཁྲུག་གི་གཞི་རྩ་ཆགས་ཡག་གི་ཉེན་ཁ་ཡོད་རེད། ཐ་ན་རང་གི་ཤ་རུས་ལྷན་ཅིག་སྐྱེས་པའི་གི་ནང་དུ་རང་གི་གཟུགས་པོ་འདི་གི་ཡང་འཆི་བའི་ཚེ་ན་ད་ཕན་ཡོད་མ་རེད། ཁོ་ཡང་དེ་ན་བཞག་ཅིག་འགྲོ་རྒྱུ་དེ་རེད་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི། བརྩེ་ཞིང་གདུང་བའི་མཛའ་བཤེས་ཀྱིས་ཕན་གྱི་མ་རེད། ཡིད་དུ་འོང་བའི་ནོར་རྫས་ཀྱིས་ཕན་གྱི་མ་རེད། ཐ་ན་རང་དང་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདི་ཡང་ཕན་གྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེའི་སྐབས་སུ་གཅིག་ཁ་རྒྱུ་ཡོད་པ་དེ་གང་རེད། དམ་པའི་ཆོས་ཟེར་མཁན་དེ་རེད། འོ་ན་ང་ཚོས་སྐབས་འགའ་ལ་བསམ་བློ་བཏང་ན་དམ་པའི་ཆོས་ཟེར་མཁན་དེ་ག་འདྲ་བྱས་ནས་ཁྱེར་འགྲོ་གི་ཡོད་རེད། ཅི་འདྲ་བྱས་ནས་ཁྱེར་འགྲོ་གི་ཡོད་རེད། དེ་འདྲ་བསམ་མཁན་དེ་འདྲ་ཡོད་སྲིད་པ་རེད། ང་རང་ཚོ་དང་པོ་འཆི་བའི་སྐབས་ལ་བསམ་བློ་གི་ནང་ལོགས་ལ་ཡ་རང་གི་འོ་ཆོས་བྱས་ཡོད། དགེ་བའི་བཤེས་གཉེན་ཡོད། དེ་ལ་ཡ་སྨོན་ལམ་རྒྱག་ས་ཡོད་དུས་འདྲ་གི་མི་འདུག་ང་དེ་འདྲའི་ང་རང་ཚོ་བོད་རིགས་འཆི་ས་ལ་སླེབས་མྱོང་། མི་རིགས་གཞན་དག་འཆི་ས་ལ་སླེབས་མྱོང་། བོད་རིགས་དེ་འཆི་ཡོང་དུས། ག་ལེ་བསམ་བློ་བཏང་དུས་གོང་ལ་མར་འཆི་ཁ་ལ་མོ་སླེབས་ཡོང་དུས་ཕ་བཟང་པོ་ད་ཁྱོད་མ་འཆི་བ། བློ་སྟོབས་སྐྱེད་ཟེར་གི་རེད་ད། མྱི་དཔའ་བོ་ཡིན་ན་འཆི་ཁ་ལ་དཔའ་བོ་ཡོད་རེད་ད། སེམས་ཤུགས་དེ་ཡོད་རེད། དེ་འདྲ་ཡིན་ཙང་ཁྱོད་འཆི་ཁ་ལ་མོ་དེ་ལ་ཁྱོད་སེམས་ཤུགས་རྒྱོབ་ཨ་ཟེར་དུས་དངོས་གནས་དྲང་གནས་མི་དཔའ་བོ་གི་རིགས་དང་ལྷག་པར་དུ་བོད་རིགས་ཀྱི་ནང་ལ་ཅིག་ཆོས་ཡག་པོ་བྱེད་མཁན་གྱི་རིགས་དེ་འཆི་ཁ་ལ་མོ་དེ་ལ་ད་ནི་གསོལ་འདེབས་སྨོན་ལམ་བྱས་ནས་དཔེ་སེམས་སྐྱིད་སྐྱིད་བྱས་ཡོང་གི་འདུག་འཆི་ཁ་ལ་མོ་ལྷོད་ཤིག་ཤིག་འགྲོ་གི་འདུག་མི་རིགས་གཞན་དག་དེ་དེ་འདྲ་ཞིག་མ་རེད། འཆི་ཁ་ལ་མོ་དེ་ལ་དཔེ་བྲང་ལ་སྦ་ལྕོག་བརྒྱབ་ནས་ང་ཤི་མ་བཅུག་ཨ་ཁ་ཁ་ང་ཤི་མ་བཅུག་ཁོ་རེ་ཟེར་ནས་ལྷག་པར་དུ་གཞོན་སྐྱེས་དེ་ཚོའི་རིགས་དེ་དཔེ་མ་སྲིད་སྐད་རྒྱབ་ཡོང་གི་འདུག་དེ་ནི་རང་གི་ཕ་མ་གི་མིང་འབོད། རང་གི་དཔེ་དགའ་རོགས་གི་མིང་འབོད། ད་ང་ཤི་མ་བཅུག་ད་ང་ཤི་མ་བཅུག་དེ་འདྲ་ཟེར་ཡོང་གི་འདུག་བྱས་ཙང་དེ་དུས་དེའི་ཤི་ལུགས་ཀྱི་ཁྱད་པར་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་པར་རེད། འདི་བསམ་བློ་གི་ཁྱད་པར་རེད། གཞན་དག་གང་ཡང་མ་རེད། ད་ག་ནང་བཞིན་ང་རང་ཚོ་ཆོས་དགེ་བ་ཟེར་ཡ་དེ་ཡོད་མི་ཡོད་ཀྱི་སོ་བསམ་བློ་བཏང་ན་ང་ཚོ་སྐྱེ་བ་སྔ་ཕྱི་ཨ་ཡོད་མི་ཡོད་བསམ་བློ་ད་ལྟ་རེད། སྐྱེ་བ་སྔ་ཕྱི་ཅིག་ཡོད་ཚར་ནས་བཟུང་སྟེ་དམ་པའི་ཆོས་ཟེར་གྱི་དེ་ད་སྐྱེ་བ་ཕྱི་མ་འགྲོ་གི་རེད་མ་གཏོགས་དེ་ལས་གཞན་པ་གང་ཡང་འགྲོ་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་ད་ལྟ་འདི་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་ད་འདི་ཏོག་ཙམ་བཤད་ཀྱི་མང་དྲགས་སོང་སྟེ་ཡིན་ན་གནད་འགག་ཆེན་པོ་འདུག་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཕྱིར་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོའི་བུ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། དེ་འདྲ་ཟེར་དུས་ཚེ་འདི་བློས་བཏང་ཟེར་དུས། ང་ལ་ཟ་རྒྱུ་མི་དགོས། ང་ལ་གོན་རྒྱུ་མི་དགོས། ང་ལ་ཁང་པ་མི་དགོས། ང་ལ་རླངས་འཁོར་མི་དགོས་དེ་མ་རེད། ང་ལ་ཟ་རྒྱུ་མི་དགོས། ང་ལ་གོན་རྒྱུ་མི་དགོས་ཟེར་སང་ཉིན་གནངས་ཉིན་ཤི་འགྲོ་གི་རེད་དེ། བསྡད་ཐུབ་ཀྱི་མ་རེད།